གཙང་མ་རུ་གྱོན་རང་སྐད། ད་དེ་རིང་གུང་སེང་དང་ཁོ་ར། ཡུ་ཊུབ་པར་གི་ལའིབ་འགྲོ་འདུག་ལེ། 250་ཊི་ཀེ་ཊི། རེད་དེ། ཡ། གོ་འགྲོ་རེད་ཡབ་ཀྱི། སྦག་སྦག་འགྲོ་རེད། སྦག་སྦག་འགྲོ་ཡིན་པས། གོ་འགྲོ་ཡིན་སྦག་སྦག། བོལ་རྩེད་ས་འགྲོ་ཡིན། བོལ་རྩེད་ས་འགྲོ་ཡིན་པས། བོལ་ལྟ་ག་འགྲོ་ཡིན་པས། ཨ་ཕ་བོལ་རྩེད་ས་འགྲོ། ཨ་ཕ་བོལ་རྩེད་ས་ལྟ་ག་འགྲོ་ཡིན་པས། དེ་རིང་ཀོ་ཊི་འགྲོ་ཡིན་པ། ཞག་མ་གཉིས་དགོངས་པ་ཞུས་ཡིན། ཕུཊ་བོལ་ཀོ་ཊར་ཕའི་ནལ་ཕའི་ནལ་དེ་ཚོ་ལྟ་ག་འགྲོ་ཡིན་ལེ། ད་དེ་ལས་རབ་རྒྱས་ཁྲིད་འགྲོ་ཡིན། ཡ་རབ་རྒྱས། བོལ་འགྲོ་རེད། བོལ་རྩེད། བོལ་རྩེད་ས་འགྲོ་ར། ཨེ་རྐང་པ་ཅི་ཡིན་འདུག་ཡ་ཡ་འདུག་སེ་དེ་རིང་ཐོན་འགྲོ་ཡིན། ལྟད་མོ་ཞིག་ལྟ་ག་འགྲོ་བསམ་སོང་། ཀོ་ལི་གལ་ཀོ་ཊར་ཕའི་ནལ་སླེབས་འདུག་ད་དེ་རིང་མེ་ཆི་ཊཕ་རེད། ཀོ་ལི་གལ་དང་གོལ་ཐ་ལ་ཡིན་ཟེར། ཡ་ཡ་འདུག་སེ་ལྟད་མོ་ཞིག་ལྟ་ག་འགྲོ་ཡིན། མེ་ཌམ་ཆ་ལ་ཡོད་རོ། འདིར་བསྡད་སྐབས་དུ་རྒྱལ་ས་ལ་ཆ། དུག་ལོག་གཙང་མ་རུ་གྱོན་རང་སྐད། ད་དེ་རིང་གུང་སེང་དང་ཁོ་ར། གཟའ་ལྷག་པ་ཟ་ཁང་ཁོ་དེ་རེ་སི་ཊོ་རེན་བན་བྱེད་ཀྱི་ཡོད་ས་རེད། ད་དེ་རིང་མེ་སོར་འགྲོ་ཡོད་དོ། ཏག་ཏག་ཐུག་སོང་ལེ། ད་ཕུཊ་བོལ་ཕུཊ་བོལ་དོ་ལྟ་ཡག་གི་དུས་མི་འདུག་ད། མི་འདུག་ལྟ་ཡག་མི་འདུག་ད། མེ་སོར་ཤོ་པིང་། མེ་སོར་ཤོ་པིང་ཡིན་པས། ཨོ། ཅ་ལག་འགྲོ་ཁ་ཤས་ཉོ་དགོས་རེད། ཁ་ཤས་ཡ། ཅ་ལག་ཡང་མེད་རྒྱུ་མེད་དགོས་ཡ་དེ་ནི་འདུག་རེད་རེད་རེད། ཨིད་ལི་ཀོ་ར་མ། ང་ཚོ་ཁ་ཤས་ཨིད་ལི་ལས་གོ། དེ་ད་ཨ་མ་དེ་མོ་རང་རེད། ཨིད་ལི་ཨ་མ། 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 ཨ་མ་ཨེ་སི་རུ། ཨིད་ལི་ཡག་པོ་འདུག་ཞིམ་པོ་རེད། ཁ་ཚ་ཚ་ཚ། ཨ་ལེ། ཨེ་ད། ད་ཨ་ཕ་སྐབས་རེ་ཌི་རོ། ད་ཨ་ཕ་རེ་ཌི་རེད་ད། འདི་ག་རེད། འདི་ནི་རྡོ་ས། ཨོ་ཀེ་རྡོ་ས་ཞིམ་པོ། ད་ཨིད་ལི་ཟ་ས་སོང་ཐོན་འགྲོ་ད། ཁུ་ཆེན་ད་ཇེར་དུ་པུ་ར་ཆ་ལ་དེ་སྐབས་དུ་རྒྱ་ས་ཨིད་ལི་ཟ་ས། དུ་སི་ཨིད་ལི་ཟ་ས་མེན་འགྲོ་རེད་ཕ་གི་རེད། ཀོ་ལེ་ཀོ་ལེ། ཡ། ཡ་དུ་སྟོན་འགྲོ་ད་ཤར་རྒྱ། ག་ལེ་ཀོ་པི། ག་ལ་བེ་ཧོ། ད་བི་ཌིའོ་གཅིག་རྒྱག་ཚར་ད། ད་སུ་ཐོབ་ཀྱི་རེད། ཐོབ་ཀྱི་རེད་དེ་རིང་། དེ་རིང་ཀོ་ཊར་ཕའི་ནལ་ཐོབ་ཀྱི་རེད། ཨོ་ད་ཡིན་རོ་ད། ད་ལོ་ཀ་ལེ་ཀ་ལེ་ཀྱང་ཀབ་ཀྱང་ཀབ་ལེའང་འགྲོ་རེད་ལེ། ནི་ཤ་ལིང་ག་པ་ཀབ་དེ་ལི་ཁྱི་ནི་འོ་ཡ་ད། རག་པའི་ཉལ་དེ་ཤོག་ཉལ་དེ་ཤོར་འདུག་སྙིང་རྗེ། ཁོ་ཁྲིད་ར་དེ་འདྲ་རེད། མོ་ཊ་ནང་སྐྱུག་ས་སྟེ་དེ་མི་ཅིག་ཡ་ད་ཤར་རྒྱག་བེ་ལེ་ཀོ་བི་ཀར་ད། ཨོ་ཀེ། ཧར་ས་ཡེ། ག་རེ། ས་ད། ས་ད་ལི། འདའ་ཞིག་ཏར་བུ་ཇ་ས་ནས་དེ། ཡ་ཤོ། KFC ཤུ་གུ་ཐོག་ལ་ཉོ་ལ་ད་ཤི་ན། KFC ཤུ་གུ་ཐོག་ལ། ད་ལྟ་ཟ་ཡ་ཡིན་ཟེར་གོ། ཤི་མི་སྐྱོ་ཚར་གཉིས་སྐྱོ་ད་ཉི་བར། རབ་རྒྱས། ཁ་རྒྱ་ས་པ་ལ། KFC ཤུ་གུ་ཐོག་ས་ད་རུང་གེ། KFC ཐོག་ལ་ད་ཉོ་ཡ་ལེ། ད་རུང་KFC ཉོས་ས་ཟི། དེ་འདྲ་རྒྱུག་པ་རྒྱུག་ཟེར་ན་རྒྱུ་མེད་ཁོ་རང་ཁུ་ཚུར་ཆེ་ཡ། ད་ཚོ། ཁོ་ག་རེ་སྐྱོན་ཡིན་ཁོ་ལ། KFC ཤུ་གུ་ཐོག་ཟེར། ཉན་པ་ཟ་ག་ད་ལྟ་ཉན་པ་ཟ། ཚང་མ་ཐོན་སོང་། ཤོ་ཡ་ཤོ་པར་ཤོ། ཡ་ཟ། ཁ་ཕྱིན་པའི་ཉུང་མ། ཤི་ད་ལག་པ་ཆུག་ཤི་ད་ཤི་ད་ལག་པ་ཆུག་ཤི་ད། ཤོ་བུ་ཆུན་ཟ་འགྲོ་ག། ཉན་པ་ཟ་ཡོད་མ་རེད། འདི་མཉམ་པོ་ཟ་གི་ལ་ད་བེ་ལེ་ཀུ་ལེ་འགྲོ་འདུག་ཡ་དུ་ད་ཁ་ལག་ཟ། ཏང་ཙི་འདི་མ་རུམ་ལ་འགྲོ་ཡིན་ལེ། སྐྱུག་པ་ག་ཚོད་སྐྱུག་སོང་ད། སྐྱུག་པ་ཚར་ག་ཚོད། ཚར་གཉིས། ཚར་གཉིས་སྐྱུག་སོང་། ཚར་གཉིས་སྐྱུག་ར་རབ་གི། ལོ་པུ་ར་ཏག་ཏག་ཁོ་ཅི་ཁྲིད་མ་ཉིན་ཞིག་ཞི་མི་རྒྱ་ཆེ་ར། ང་ཚོ་ར་ཡ་མི་ཁ་ཤས་ཀྱི་སྤུ་གུ་འགྲོ་ལེགས་འདུག་ར་ཡ། སྤུ་གུ་ར་རྐང་ཙམ་བཞག་རྒྱུ་ནི་མ་རེད་ད་ར། ཁོ་ར་ཕྱི་ལོགས་འགྲོ་ན་ཁོ་ནང་ལ་བསྡད་ན་སྐྱིད་ཤོས། ཨ་ནི་ཁོ་ཞུ་གི་འདི་ཞིག་ནང་ལ་བེ་ར། སློབ་གྲྭ་དགོང་པ་ཡ་རང་མོ་དོ། ཨོ་ཞུ་གི་ཡ་ལངས་བ་ད་ར་ལག་སང་ཁོ་ཁྱིམ་མཚེས་ནང་འགྲོ་གི་ལེགས་ཏེ། ཁྱིམ་མཚེས་ཡ། དེ་ག་ས་ཁོ་ཚོ་ནང་བུ་གཉིས་ཡོད་ར། གཉིས་ཀར་དགའ་རྒྱུ་རེད་ར། ཨ་ནི་འོ་ཙི་ད་འགྲོ་གི་ར་ཁོ་ཚོ། ཨ་ནི་ཁོ་ཚོ་བྱམས་པོ་དཔེ་བྱེད་དགོས་ར། སྔོན་མ་འོ་ཚོ་བསྟན་ཆོས་ཐེག་ཆོས་པོར་ཁོ་ཚོ་ནང་ལྟ་འོ་ར། ཨ་ནི་ཁོ་ར་ནང་བསྡད་ན་སྐྱིད་ཤོས་རེད། ཁོ་ར་ར་བཙུན་མོ་ཚེ་ད་བུ་ར་ཡོད་ར། ཕྱི་ལོགས་འགྲོ་ན་རེད་ར། མོ་ཊ་ནང་ལ་རེད་ར། སྐྱུག་པ་ཁོར་སྐྱུག་ཁོང་ཆུ་གསུམ། ད་སྐྱུག་པ་ག་ཚོད་སྐྱུག་སྟན་ལ། མོ་ཊ་ནང་འཛུལ་བ་ད་ཕ་ལེ་རེད། སྙིང་རྗེ། སྤུ་ར་སྐྱུག་པ་སྐྱུག་ད་མ་སྐྱུག་སྤུ་ར་བུ་དེ་དུ་ལོ་སྤུ་ར་བྱེད་ངེས་མེད། དེ་ད་ཤེས་འགྲོ་སྲིད། ད་ཤེས་ཤོག་སུ་རེད་བ་ལ་མང་པོ་ཤེས་ཤོག་འོ་དེ་རེད། ཁོ་ར་ཡོད་དཀའ་ལས་རེད། ཕྱི་ལོགས་འགྲོ་ཡ་ལས་ཁོ་ཕྱི་ལོགས་འགྲོ་ཡ་ལས་ལོག་མེད་སྙིང་རྗེ། སྐྱུག་པ་དེ་འདྲ་སྐྱུག་རེད། འོ་དེ་རེད། རྙོག་དྲ་ཚ་བོ་རེད། དེ་རིང་བེ་ལེ་མགྱོགས་པོ་སླེབས་ས་ཆུ་ཚོད་12་ཆགས་སླེབས་ས། ད་ཁ་ལག་ཟ་ད་ང་ཚོ་དེ་པ་ཀེམ་གསུམ་པ་ཁ་སང་རུམ་ཞིག་བསྡད་ས་དེ་ཨ་ར་དེ་ཨ་འགྲོ་ཡིན། གཅིག་བྱས་ན་ང་ཚོ་ཀེམ་དང་པོ་ལ་ང་ཚོ་ངོ་ཤེས་པ་བྱས་ང་ཚོ་ཀེམ་གྱི་གཅིག་པ་ཚེ་རིང་འགྲོ་ཧ་གོ་ར། འོ་དེ་ལ་ཤོད་ལ་ས་ཁང་པ་སྟོང་པ་ཡོད་ལ་ས། གཅིག་བྱས་ན་ཕར་ལ་ཉི་མ་གཅིག་བསྡད་ཨ་ནི་ཡང་ཕ་ཀེམ་གསུམ་པ་འགྲོ་བསམ་དེ་རོ། དེ་ཡི་དེ་ཆེ་རོ་དང་པོ་ང་ཚོ་ཕར་འགྲོ། ཡ་ཡ་ད་དེ་རིང་སའུཐ་ཀབ། ཀོ་ཊར་ཕའི་ནལ་ཀོ་ལེ་གལ་དེ་མིས་ཏག་ལེ་ཡིན། ད་ཐོབ་པའི་རེ་བ་ཡོད། ད་ཐོབ་པའི་ད་ཕུལ་རེ་བ་ཡོད། ཁྱེད་རང་ཚོ་ཚང་མ་སྨོན་ལམ་རྒྱག་རོགས་བྱེད་ལེ་ཇ། ར་ར་ཀེ། གོ་ལ་ལ་དེ་ཚོ་ཁོང་ཁྲོ་ཟ་ཧའི་ལ་ད། གོ་ལ་ལ་དེ་ཚོ་ད་སུ་ཐོན་ན། རྐང་རྩེད་དེ་ཁོ་ཁྲིད་ད་དེར་ད་བོལ་ལྟ་ཡ་དགའ་སྐྱོར། ང་ཚོ་གཞིས་ཆགས་ལ་ང་ཕུར་སལ་རྩེ་ས་དེ་རྩེ་ག་འགྲོ་གོ་ར། ཁོ་རྟག་པར་ཁྲིད་ལེ་ཉིན་ཅིག་ནི་ཕུར་བོལ་རྩེ་ས་གཡས་གཡོན་དེ་ལྟད་མོ་ལྟ་དེར། སྔོན་མ་ཡང་ངའི་བུ་བི་དང་རང་དང་ཐེག་ཆོད་ཡོད་ཧ་གོ་ད་ཨེ་སི་སློབ་གྲྭ་ཡོད་ར། ཁོ་འཛིན་གྲྭ་བརྒྱད་པ་རེད། ཨ་ནི་སྔོན་མ་ནང་ང་ཕུར་བོལ་རྩེ་གཞིས་ཆགས་ལ་ག་དུས་ཕུར་བོལ་རྩེ་འགྲོ་ན་ད་ཁོ་དགོང་དག་ཆ་ལ་ཡོད་པ་རེད། ཡིན་ཟེར་ཏེ་ཁོ་ར་ཡི་རྗེས་ལ་ཕུར་བོལ་དགའ་བོ་དཔེ་ཆ་དེ་ཞིག་འགྲོ་ཤེས། ཨ་ནི་ད་ཁོ་ཡི་དང་ར་ར་ད་ཕུར་བོལ་དགའ་སྐྱོར། ར་བའི་ག་གར་ད་འགྲོ་རེད་པ་ལ་ཚོ། བོལ་རྩེ་ས་འགྲོ། བོལ་རྩེ་ས་འགྲོ་རེད་ཨ། དེ་ལ་ས། སྐྱུག་པ་ཤི་མ་ཤི། དེ་ད། སྐྱུག་པ་དེ་འདྲ་སྐྱུག་དུ་ར་ད་འདྲའི་ཟ་ཡ་སྐོར་ཁྱི་ཞིག་ར། རེད། ལ་ང་ར་ཨུ་ཏུ་མ་འདི་ག་རེ་ཟ། ལོ་ན་རི་མ་ལ་ངེ་ལ་ར། སྐྱུག་པ་ཅིག་སྐྱུག་ཚར་ད། ལོ་ན་རི་ལེ་ཨ་དུ་སྐྱུག་པ་སྐྱུག་ར། རེད་རེད། སྐྱུག་པ་སྐྱུག་ད་ར་ཨ་མ་ཡ་ཡ་ཨིད་ལི་གོ་ལ་ས། ཨིད་ལི་ཆེན་པོ་འདྲ་གསུམ་ཟ། གསུམ་ཟ་ར་ཡ། ཡ་ཡ་སྤྲོ་ར་ཡ་སྐྱུག་པ་སྐྱུག་ར། སྐྱུག་པའི་ལམ་ཁ་ཆ་ཁ་ཅིག་ལ་སྐྱུག་པ་སྐྱུག་ར། སྐྱུག་པ་སྐྱུག་ས་ས་ཆ་དེ་སླེབས་ར། ཨ་ནི་སྐྱུག་ཏུ་ད་ར། ཕ་ལ་ར་KFC་གི་ཤུ་གམ་འདུག་ར་ཡ། ཤུ་གམ་མཐོང་བ་ད་ག་ལ་སི་ལ་བ། སྐྱུག་པ་སྐྱུག་དུ་ར་ད་ཨ་མ་ལ་སི། ང་ཨེ་འདྲ་ཉོ་ཨ་ལ་སི་KFC་དེ་ག་རེ་ཟ། ཤུ་གམ་དེ་ཕྱི་ལོགས་གཡུག་བཞག་འདུག་ར། འདི་ལྟར་ར་ང་ཨེ་འདྲ་ཉོ་ཨ་ལ་འདུག་ཞེ་ན་ད་དུང་ཨེ་འདྲ་ཟ་ཡ་གོ་རོ། ཨེ་འདྲ་ཟ་ཞེ་ན་ལ། ད་ད་ན་མོག་མོག་ཤི་མ་ཤི་ཟ་ད། རེད། ཏང་ཙི་དེ་ད་ལྟ་སྨན་ངོས་སུ་དེ་ཨེ་སུ་ཟེར་ད་དེ་ཨེ་སུ། ད་ངའི་བུ་དེ་ན་ཡོད་ཉིན་ཅི། དེ་ན་དེ། ད་ཕ་དེ་ད་ཕ་དེ་ད་ཕ་དེ་ད་ཨ་ཤུ་ལུས་དེ་ཡག་བྱོས། ཡ་ཏང་ཙི་ཐོན་འགྲོ་ཡིན། དེ་མ་དེ་ག་རི་ཡ་ལེ། དེ་ཙུ་མོ་ཙེ་ཡ་ལེ། ཙུ་མོ་ཙེ། ཙུ་མོ་ཙེ་ཡ་ད། ཨ་ལ་ལ་ལ། ཡ་ད་རོ། ད་ཟེར་དེ་མི། ཁོ་དེ་ཨ་ཤུ་ལོ་ཁོ། རེ་ཏི་རབ་ཀེ། ཨ་དོ། ཁོང་ཚོ་མགྱོགས་ཤོག་ཡ་ཏང་ཟེར་དུ་སི་ཏིམ་དང་འགྲོ་ཡིན་ཚེ་དྲུག་པ་སུམ་དྲུག་མེ་ཆི་ཀོ་ཚུར་རིང་ཤག་དྲན་ནས་སུར་དེ་འདུག་དྲན་ནས་སུར་ག་འདུག་རབ་ཀེ་སུ་ད་ཀུ་རེ། ཀོ་ལེ་གལ། ལ་ད་ཀོ་ལེ་གལ། དང་པོ་ཀོ་ལེ་གལ་ལ་ད་རབ་ཀེ། དྲན་སུར་ཁྱེད་ཧ་ཅི། དྲན་སུར་ཁྱེད་ཡིན་པས། དྲན་སུར་ཆེ་ལ་ཡིན་ད་ཁྱེད་ཡོང་། ཀོ་ལེ་གལ་ལ། དྲན་སུར་ཆེ་ཆེ་མེད་ཨ་ཆེན་པོ་ཆེན་པོ་དེ་འདྲ་གོ་ཁྱེད་དྲན། རབ་ཀེ་ཀོ་ལེ་གལ་ལ་ད། ལ་ད་རབ་ཀེ། རབ་ཀེ་ཀོ་ལེ་གལ་ར། ཨ་ཀོ་ལེ་གལ་ཆོ་ར། སུ་ཐོབ་ཀྱི་རེད་ལབ། ཀོ་ལེ་གལ་ལབ། ལ་ད། ཀོ་ལེ་གལ་ཅིག་ལབ། སུ་ཐོབ་ཀྱི་རེད་ལབ་ད། ཀོ་ལེ་གལ་ལབ་ད། སུ་ཐོབ་ཀྱི་རེད་ལབ་ད། ཀོ་ལེ་གལ། ཡ་ཏང་སི་ཏིམ་ཏོག་དེ་སེམས་འདུག་ཀོ་ལེ་གལ། ཡ་མེ་ཤི་ཏོག་དེ་ཡོད་ད། ཨོ་ཀེ། ཀོ་ལེ་གལ་ལབ་ད། ལབ་ད་རབ་ཀེ། ཀོ་ལེ་གལ། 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 འགོ་གཙོ་འགྲོ་འདུག་ད་ཚོ་གྲོགས་པོ་སུམ་འགྲོ་འདུག་གཉིས་ཤོར་ཞིག་ད་ངས་དེས། ཡ་འདུག་བྱས་ད་ང་ཚོ་སླེབས་ས་ཡིན། མི་ད་ལྟ་མང་པོ་ཞེ་དྲག་སླེབས་མི་འདུག་ང་ཚོ་ཁུ་སིམ་མི། ག་རེ། ག་རེ་མ། ཀོ་ཊར་ཕའི་ནལ་250་ཊི་ཀེ་ཊི། རེད་དེ། ཡ་ད་ལྟ་སྟོང་པ་ཞིག་སེ། གོ་ལ་ཁ་ལ་ཟེར་ད་རེད། ཀེ་ཝོམ་ཨབ་བྱེད་དང་། ཁོ་ཚོ་ཝོམ་ཨབ་བྱེད་ཨ། ཀེ་ཨ་མ་ཀེ་སྙན་པ་བྱེད་དེ་ར་ཀེ་ཧ་ད་ཤེས་ཆབ། ཝོམ་ཨབ་ཏེ་ཟེར་ང་རེད། ཁྱེད་ཚོ་ཝོམ་ཨབ་བྱེད། མེ་ཆི་འགོ་ཚུགས་རིང་ཞིག་ད་དེ་ཝོམ་ཨབ་བྱེད་དེ་ཤག་ཀོ་ལི་གལ། ཡེ་ལོ་ཇར་སི། གོལ་ཌེན་བྷ་ལེག་ཡིན་ས་རེད་འདུག Good, good, good. Quality is there. Side throw ཞིག་དང་གོལ་ཐ་ལ་རག་ཧེ། ང་ཚོ་ག་རེ་གཏོང་ཤོག་ཉང་ཚ་འདུག་ད་ནི། གཏམ་གླིང་བཞག་འོ་ཐུ་རུ་ཡོད། ཁ་སོ་རི་ས་མ་རེད། ག་རེ་ལབ་ཟེར་རབ་ཀྱེ། ག་རེ། སྤེན་པ་སྤེན་པ་ལབ་ད། ཡ། གོ་ལ་པེ་ལོ་ལོ། སོ། བོལ་ཏ་ལ་གཅིག་ལོ་སོང་། ཁོ་ལས་ཁ་ལ་ཨོབ་སའིཌ་ལ་ནི་དགོས་དེ་ཞིག་རང་རྒྱལ་གང་ཨོབ་སའིཌ་ལ་འདི་དེ་ཞིག་སྟོང་པ་སྟོང་རྒྱ་ར་བཟོ། Okay, good pass. ཡ་ཕི་རི་ཀིག་ར། ཡ་ལ་ས། ཞང་ཞང་ཤེས་སྒོར་གཉིས་པ། ཡ་དེ་ད་ནི་ཁོ་རང་བེ་ལི་ཀོ་པི་ཡུ་ཊུབ་པར་གི་ལའིབ་འགྲོ་དུས་ལས་ཆེ་ནལ་ག་རེ་སྐད་དེ་ངེད་ཀྱི་མིང་ཨེ་ལྟ་གི་རེད། ཆེ་ནལ་མིང་རིན་ཆེན་སྟོབས་རྒྱལ་རོ། འོ་དེ་ཁྱེད་རང་ཝའིབ་དང་ཆ་ཚང་བ་འགྲོ་དོ། བུ་མོ་ལེན་ཟེར་བའི་རོ། རིན་ཆེན་སྟོབས་རྒྱལ་ཡུ་ཊུབ་ཆེ་ནལ་ནས་ལའིབ་འགྲོ་དུས་དེ། TTL དེ་སའུཐ་ཀབ་ཀྱི་ལའིབ་རོ། ཁ་སི་ཊར་ཊིང་ནས་རྒྱག་ཡོད། སི་ཊར་ཊིང་ནས། ཡག་པོ་འདུག་ཡ་ཡ་ཡ། ད་ཟེར། ཡང་འདུག་བྱས་ད་དེ་རིང་དེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དང་པོ་མེ་ཆི་ལྟ་བྱས་ཨ་ནི་ཀེམ་དང་པོ་ལ་འདུག་སེ་ཉར་དེ་ཡོད། ཀེམ་དང་པོ་ད་ང་ཚོ་ཀེམ་ངོ་ཤེས་པ་ཚེ་རིང་འདྲི་གནང་རེད། ཨ་ཅེ་དང་པོ་མེ་ཆི་འདུག་ཤོར་སོང་ཀོ་ལེ་གལ། ཨ་ནི་ད་ཁ་ལོ་རྐང་བཙུན་ཏང་ལེམ་ལ་ད་མེ་ཆི་ཤོར་སོང་ལས་བྱ་ཡིན་ནས་ག་མེད། ད་ཡག་པོ་རྩེ་སོང་ཟིག་ཤི་ཇ་པུ་པྲེག་ཊིས་བྱེད་ར་མེད་རོ། ད་ནི་སའུཐ་ཀབ་དེ་དཔེ་དུས་ཚོད་ཞེ་དྲག་མི་འདུག་ཨ། ད་མང་ཆེ་ལོ་གསར་ཚར་བ་དང་ཨ་ནི་རྒྱུན་རིང་པོ་པྲེག་ཊིས་བྱེད་རག་མེད་མང་ཆེ་ལ་རོ། སྤུ་གུ་ཚོ་ཨ་འདུག་ཅིག་མེ་ཆི་རྩེ་ཡག་པོ་རྩེ་ས་ཡིན་འགྲིག་རོ། 3-0་ཤོར་ཚུ། ཡ་ཡ་ད་དེ་རིང་འདུག་བྱས་ཏེ་ཨ་ནི་ཚེ་རིང་འདྲི་གནང་དེ་དེ་ཨ་ཚོ་འགྲོ། འགྲོ་ར་པོ་འགྲོ་པོ་འགྲོ། བྲེག་ཕ་སི་ཤོར། མདང་མེ་ཆི་གྲོ་ཆེན་པོ་བྱུང་སོང་། ཅི་ཚེ་ད་ད། ཤར་ཐབས་སྟོན་ཡོང་གི་ར། ར། འགྲོ་མ་འགྲོ་འགྲོ་ག་དར་ག་འགྲོ་ཁྱི་སོ་རྒྱུར་དར་ག། འདབ་ཀྱི་རེད་པ་ལ་ལབ་སོང་ཙ་དུ་ཡིན་འདི་འབོར། མེ་མདའ་ཡག་པོ་ཞིག་ལྟར་ཟེར་རེད། མེ་མདའ་སུ་ཀུན་གཱ་ཌེན་ནི་གཱ་ཌེན་ཡག་པོ་ར། ལྗང་རི་ལས་ཤོག་འགྲོ་འགྲོ་འགྲོ། དེ་དོ། ཆ་བེ་ཆ། ཨེ་ཁྱི་སུ་ཡེར་ད་ར་བེ་གོ་ཆི། ཨ་མ་སྐྱེ་བོ་ཤི་དེ་སི་ཡོད་ལ། ཤ། འདི་བྲེག་ཕ་སི་དེ་སི་རེད། བྲེག་ཕ་སི་དེ་ཨ་ལེ། འདུག་སེ་ཞོགས་ཇ་ཟ་བཞིན་འདུག་སེ་བསྡད་ད་ཤ་ལེ་ལེ་བཞིན་བསྡད་ཡོད་དེ་ལ། གང་བསྡད་ས་སྐྱིད་པོ་ཞིག་ཤི། ཐུགས་རྗེ་ད་དེ་རིང་སེ་མི་ཕའི་ནལ་རེད། ཨ་ནི་སེ་མི་ཕའི་ནལ་མེ་ཆི་ཧོང་སུ་དང་དེ་ཁྱི་ཡོད་དོ། ཧོང་སུ་དང་ཊི་ཊེལ་རེད་ཤག་ར། ཨ་ནི་མོན་གྷོ་དང་གོལ་ཐ་ལ་རྩེ་རེད་ཤག་འདུག་སེ་སེ་མི་ཕའི་ནལ་རེད་ཤག་ཡ་ཡ། ཨ་ནི་དེ་རིང་དགོང་དག་བྱས་ཤིག་ད། སེ་མི་ཕའི་ནལ་ད་འདུག་སེ་ཞིག་ཡག་པོ་འགྲོ་ཡིན། ཡ་ཡ། འདུག་སེ་ལྷོད་ལྷོད་བྱས་བསྡད་དུས་ད་འདུག་སེ། ཨ་ནི་ཉིན་དུ་བདེ་བ་ར་ཙམ་ཤ་ཡིན་དེ་རིང་། ལགས་སོ།